མ་ལ་ཞོགས་པ་བདེ་ལེགས། ཞོགས་པ་བདེ་ལེགས། ཨ་ནི་དེ་རིང་ང་ད་ཀོ་ལི་གྷལ་འགྲོ་ཡོད། ང་ཀོ་ལི་གྷལ་ག་ཞིག་འགྲོ་ལབ་ན། ང་སང་ཉིན་གནངས་ཉིན་བི་ལ་ཀུ་བི་ལ་སྦག་སྦག་བཏང་ནས་དེ་འགྲོ་དགོས་བསམ་གི་ཡོད་ཡ། ད་ང་ཐེངས་མ་དང་པོ་རེད། ད་ལྟ་བར་བི་ལ་ཀུ་བི་འགྲོ་མྱོང་མ་རེད། ཨ་ནི། ཨོ་དེ་ནས་ཕ་གི་ལ་ཡང་ཉེན་རྟོག་པ་འདྲ་བོ་ཐུག་ན་ཡང་ང་ཚོ་ལ་དེ་བཞིན་ཞྭ་མོ་མེད་ན་འགྲིག་མི་འདུག་དེ་བཞིན་ང་དེ་རིང་ཀོ་ལི་གྷལ་ལ་སྦག་སྦག་ཞྭ་མོ་ཉོ་ག་འགྲོ་ཡ་ཡིན་པ། དང་པོ་ང་ལ་ཀོ་ལི་གྷལ་ལ་སྦག་སྦག་ཞྭ་མོ་ཉོ་ག་འགྲོ་ར། ཨ་ནི་སྦག་སྦག་ཞྭ་མོ་འགྲོ་སོང་། དྲ་ཐོག་ནས་ཉོ་ན་ཨ་ནི་སོ་སོ་ཆེ་ཆུང་དེ་ཧ་གོ་མི་འདུག་ར། ཨ་ནི་ཀོ་ལི་གྷལ་ལ་འགྲོ། དེ་རིང་ཀོ་ལི་གྷལ་ལ་འགྲོ་སྦག་སྦག་ཞྭ་མོ་ཉོ་ར། ཨ་ནི་སང་ཉིན་གནངས་ཉིན་བི་ལ་ཀུ་བི་འགྲོ་ཡ་སྐབས་སུ་སྔ་བོ་སྔ་བོ་འགྲོ་གི་ར། སྔ་བོ་སྔ་བོ་འགྲོ་ཡ་སྐབས་སུ་ཨ་ནི་སྦག་སྦག་ཞྭ་མོ་འགྲོ་སོང་ཉོ་ཡ་རག་གི་མ་ར། ཚོང་ཁང་སྒོ་ཕྱེ་གི་མ་ར། དེ་བཞིན་དེ་རིང་སྔོན་ལ་ཀོ་ལི་གྷལ་ལ་སྦག་སྦག་ཞྭ་མོ་ཅིག་ཉོ་ག་འགྲོ་གི་ཡོད། སྦག་སྦག་ཞྭ་མོ་ཉོ་ག་འགྲོ་གི་ཡོད། ཨ་ནི་ད་ལྟ་ང་རང་ལམ་ཁ་ལ་ཧོན་ཌ་ཨེག་ཊི་ཝ་125་བཏང་ནས་འགྲོ་དུས་ཡོད། དེ་རིང་ང་ཀོ་ལི་གྷལ་ལ་ག་རེ་བྱེད་འགྲོ་གི་ལབ་ན། ང་ད་སང་ཉིན་གནངས་ཉིན་བི་ལ་ཀུ་བི་བར་དུ་སྦག་སྦག་བཏང་ནས་འགྲོ་དགོས་བསམ་གི་ཡོད་ར། ད་ང་ད་ལྟ་བར་དུ་ཀོ་ལི་གྷལ་བར་དུ་གཅིག་པུ་མ་གཏོགས་སྦག་སྦག་བཏང་ནས་འགྲོ་མྱོང་མ་ར། ཨ་ནི་མེ་སོར་སླེབས་ཚར་ནས་ཡང་ལམ་ཁ་ཧ་གོ་ཡོད་མེད་ངས་ཧ་གོ་མ་ར། ཡིན་ནའང་ཚར་གཅིག་ཚར་གཅིག་ད་སོ་སོ་ཉམས་མྱོང་བསགས་ཀྱི་དེ་ད་ཀོ་ལི་གྷལ་ལ་བི་ལ་ཀུ་བི་བར་དུ་འགྲོ་དགོས་བསམ་གི་ཡ། ཨ་ནི་དེ་ལ་ཡང་སྦག་སྦག་གི་ཞྭ་མོ་མེད་ན་ར། ཨ་ནི་པུ་ལིས་དེ་ཚོ་དཀའ་ལས་ཁག་པོ་བྱེད་ཀྱི་འདུག་ཡ། ཨ་ནི་སྦག་སྦག་ཞྭ་མོ་ཡིན་ན་ཏོག་ཙམ་ཁོ་ཚོ་བཀག་མི་ར། དེ་བཞིན་ང་དེ་རིང་ཀོ་ལི་གྷལ་ལ་སྦག་སྦག་ཞྭ་མོ་ཉོ་ག་འགྲོ་གི་ཡོད། འོ་དེ་ནས་ང་ད་ལྟ་འདི་ལོ་ཀ་ནལ་ལ་སླེབས་འགྲོ་ཡོད། ལོ་ཀ་ནལ་ལ། ང་ཚོ་ལོ་ཀ་ནལ་ལ་སླེབས་སོང་། ལོ་ཀ་ནལ་ལ་ད་ལོ་ཀ་ནལ་ལ་ཨི་ལི་ཟ་གི་རེད། ཨི་ལི་ཟ་ས་དེ་ང་ཞོགས་ཇ་བཏང་ཡོད་མ་རེད། ཨི་ལི་ཟ་གི་རེད་ར། འོ་དེ་ད་ལོ་ཀ་ནལ་ལ་ཨི་ལི་ཟ་ས་དེ་ནས་འགྲོ་དེ་ཡོད། འོ་ལོ་ཀ་ནལ་ལ་ཨི་ལི་ཟ་ས། ལོ་ཀ་ནལ་ལ་ཨི་ལི་ཟ་ནས་ཨ་འགྲོ་ཡིན་ད། ལོ་ཀ་ནལ་ལ་ཨི་ལི་ཟ་ག་སླེབས་དེ་ཡོད། ཨ་ནི་ཨི་ལི་ཚ་བོ་ཚ་བོ་སླེབས་སོང་ད། गरम गरम है ना भाई? हाँ। ऐसा इडली गरम गरम है। अभी लोकल में इडली खा रहा है, इसके बाद में कोलेगा रवाना हो जाएगा यहाँ से। कोलेगा का जाने यहाँ से स्टार्ट हो रहा है, ठीक है ना? ཨི་ལི་དཔེ་ཚ་བོ་ཚ་བོ་འདུག་ཡ། ལོ་ཀ་ནལ་གི་ཨི་ལི་དེ་དཔེ་སྐད་གྲགས་ཆེན་པོ་འདུག་འོ་ཞེས་ང་ཟ་ཡོད་ད། ལོ་ཀ་ནལ་ནས་ཕར་ཀོ་ལི་གྷལ་ད་ལྟ་མ་འགྲོ་བ་ཅིག་ད་དང་པོ་ཧ་ནུ་ལ་འགྲོ་དུ་ཡོད་དེ། ཧ་ནུ་ལ་དེ་ང་རང་ཞྭ་མོ་ཉོ་ཡ་རག་ན་ར། ཨ་ནི་ཧ་ནུ་ཐག་ཉེ་ཡ་འདུག་ཧ་ནུ་ཐག་ཉེ་ཡ་འདུག་ཀོ་ལི་གྷལ་ཐག་རིང་ག་འདུག་ར། ཨ་ནི་ཧ་ནུ་ལ་སྦག་སྦག་ཞྭ་མོ་ཉོ་ཡ་རག་ན་ར། ཨ་ནི་ཧ་ནུ་ལ་ཉོ་ཡ་ཡིན། ཨ་ནི་མ་རག་ན་ཧ་ནུ་ནས་ཀོ་ལི་གྷལ་འགྲོ་ཡ་ཡིན། འོ་ད་ཧ་ནུ་ལ་སླེབས་ཚར་སོང་། ཧ་ནུ་ལ་སླེབས་ཚར་སོང་། ཧ་ནུ་གི་ད་བྷས་སི་ཊེན་ཌི་ལ་སླེབས་ཚར་སོང་། ཧ་ནུ་གི་ད་བྷས་སི་ཊེན་ཌི་ལ། འོ་སྤྱི་སྤྱོད་རླངས་འཁོར་འབབ་ཚུགས་ལ་སླེབས་ཚར་སོང་། ད་ཧ་ནུ་ལ་ང་ཚོ་སྦག་སྦག་ཞྭ་མོ་ཉོ་ཡ་རག་ན་ར། ཨ་ནི་ཧ་ནུ་ལ་སྦག་སྦག་ཞྭ་མོ་ཉོ་ཡ་ཡིན་པ། ཨ་ནི་ཀོ་ལི་གྷལ་ལ་འགྲོ་དགོས་ཡ་མི་འདུག་ཐག་ཡང་ཧ་ནུ་ཉེ་ཡ་འདུག་ར། འོ་དེ་ཧ་ནུ་ལ་སླེབས་ཚར་སོང་། ངས་ཚང་མ་ལ་བསྟན་གི་བསྟན་གི་བྱེད་དགོས། འོ་ད་ཧ་ནུ་ལ་སླེབས་ཚར་སོང་ལ་ཡིན། ད་ཧ་ནུ་ལ་སླེབས་ཚར་སོང་། ཧ་ནུ में पहुँच गया भाई, देखो हानू बहुत बड़ा है यार, इतना बड़ा। ཧ་ནུ་ལ་ཧེལ་མེཊ་བཙོང་འདུག་ཧེལ་མེཊ་བཙོང་འདུག་ཧ་ནུ་ལ་ར། ད་ཀོ་ལི་གྷལ་ལ་འགྲོ་དགོས་ས་མ་རེད། ད་ཧ་ནུ་ལ་ཧེལ་མེཊ་རག་སོང་། རག་སོང་ན་ང་འདི་ད་ཉོ་མི་ར། དེ་ད་ཀ་ལ་ལྡང་ཡིན་པ། ཨ་ནི་ད་ལྟ་ཧ་ནུ་ལ་ཧེལ་མེཊ་ཉོ་ཡ་རག་ས་རེད། ཞྭ་མོ་ཉོ་ཡ་རག་སོང་ཧ་ནུ་ལ། ད་ང་ཚོ་འདི་མ་ཡིན་པ་གཞན་པ་ཉོ་ཡ་ཡིན། འདི་ཧ་ནུ་གྲོང་ཁྱེར་རེད། ཧ་ནུ་གྲོང་ཁྱེར། ང་རང་ཧོན་ཌ་ཨེག་ཊི་ཝ་དེ་ལ་འདུག་ད་ཧ་ནུ་ནས་སྦག་སྦག་ཞྭ་མོ་ཉོ་ཡ་རག་སོང་ན། ཨ་ནི་ང་ཀོ་ལི་གྷལ་ལ་འགྲོ་གི་མི་འདུག་ཀོ་ལི་གྷལ་ཐག་རིང་ཡང་འདུག་ཇོ་རིན་པོ། དུས་གང་ལ་ལམ་ཁ་སྡུག་ག་འདུག་ར། ཨ་ནི་འོ་དེ་བྱས་ནས་ད། ཧ་ནུ་ལ་ཧེལ་མེཊ་ཉོ་ཡ་རག་ན་ཡག་པོ་འདུག་དཀར་པོ་བཙོང་། དཀར་པོ་འདི་དཔེ་རྙེད་རྒྱུ་འདུག་ཧེལ་མེཊ་གི་ཚོང་ཁང་འདི་ལ་འདུག་འདྲ་མི་འདྲ་བཙོང་འདུག་ཧཱཕ་བཙོང་འདུག་ཕུལ་བཙོང་འདུག་ར། ཨོ་ད་ཞྭ་མོ་ཉོ་ས་ཡིན། ཞྭ་མོ་ཉོ་ས་ཡིན། ཞྭ་མོ་དཔེ་ཡག་པོ་རག་སོང་། སྒོར་མོ་900་ཤོར་ད་དེ་མེ་ག་ཀམ་པ་ནི། ཀམ་པ་ནི་ཡག་ག་དེ་རེད། ཨ་ནི་དཔེ་ཡག་པོ་འདུག་ད་ཞྭ་མོ་ཉོ་ཐུབ་ད། ད་བི་ལ་ཀུ་བི་འགྲོ་ཡག་གི་གྲ་སྒྲིག་ཆགས་ས་རེད། ད་ཞྭ་མོ་ད་དུང་འགྲོ་ན། ཨོ་ད་ང་རང་གི་སྦག་སྦག་འདི་ལ་ཡོད་རེད། ཧོན་ཌ་ཨེག་ཊི་ཝ་125། ཨ་ནི་ང་ཚོ་ཧེལ་མེཊ་བཙོང་ས་གི་ཚོང་ཁང་འདི་འདི་རེད་འདི། ཨོ་ང་འདི་ནས་ཉོ། ཧ་ནུ་ནས་ཉོ་ཡིན་པ། ཧ་ནུ་ནས་ད་ང་ཚོ་ཧེལ་མེཊ་རག་སོང་། ཨ་ནི་དཔེ་ཡག་པོ་ཆགས་ཀྱང་། དཔེ་རག་སོང་། ཨ་ནི་ད་ཀོ་ལི་གྷལ་དཔེ་ཐག་རིང་པོ་འདུག་ར། ཀོ་ལི་གྷལ་ཐག་རིང་པོ་འདུག་ཨ་ནི་ལམ་ཁ་ཡག་པོ་མི་འདུག་ར། ད་ཧ་ནུ་ནས་རག་ནས་དཔེ་ཡག་པོ་བྱུང་སོང་། ད་ལྷོད་ལྷོད་བྱས་ནས་ཡར་སླེབས་འགྲོ་ཡིན། ད་སྦག་སྦག་ཞྭ་མོ་ཉོ་ས་ཡིན། ག་ནས་འདུག་ཨོ་ད་ང་ཧ་ནུ་བ་ཛར་ལ་འཆང་འདུག་ཧ་ནུ་བ་ཛར་ལ་འཆང་འདུག་ཞྭ་མོ་དེ་ལག་པ་ཚོ་དེ་ཧ་ནུ་བ་ཛར་ལ་འཆང་ཡིན་པ། ཨ་ནི་ཧ་ནུ་ག་གི་བྷས་སི་ཊེན་ཌི་དེ་ལ་ཡོད་ར། འདི་ནི་ཡང་པུ་ར་ཚོང་ཁང་རེད་འདི། ཧ་ནུ་བ་ཛར་དཔེ་ཆེན་པོ་འདུག་ད་དེ་རིང་ཧ་ནུ་བ་ཛར་ལ་དེ་ཚོ་འཆང་ཡིན་པ། ཧ་ནུ་བ་ཛར་ལ་འཆམ་འཆམ་བྱས་འགྲོ་ར། ད་འདི་ཧེལ་མེཊ་ཡག་པོ་ཉོས་རེད། ད་ཞྭ་མོ་དཔེ་རྫིག་པོ་ཉོས་རེད། ཞྭ་མོ་ལ་སྐྱེ་ཡོད་མ་རེད། ད་ཞྭ་མོ་འདི་ཡག་པོ་ཉོས་རེད་ད། ད་ག་ལེ་འདི་ནི་ཡང་བ་ཛར་ལ་ཅིག་འཆམ་འཆམ་གྱི་འགྲོ་ར། བ་ཛར་ཡོད་ཆེན་པོ་འདུག་ཕ་གི་དེ་བྷས་སི་ཊེན་རེད། བྷས་སི་ཊེན། འོ་ད་ང་ནི་ཧ་ནུ་བ་ཛར་ལ་འགྲོ་དེ་ཧ་ནུ། ཧ་ནུ་གི་ཁྲོམ་ནང་ལ་ད་འགྲོ་བསྡད་ད། ཧ་ནུ་དཔེ་སྐྱིད་མོ་འདུག་ད། ད་དེ་རིང་མི་འདུག་ད་ད་ལྟ་ཉི་མ་ཤར་འདུག་དེ་ཡག་པོ་ཞེ་དྲག་མི་འདུག་འོ་དེ་ནི་ཧ་ནུ་གི་བ་ཛ་ནང་ལ་འཁྱམ་བསྡད་དེ། ད་ཧ་ནུ་བ་ཛ་ལ་ཏོག་ཙམ་འཁྱམ་བསྡད། ཧ་ནུ་བ་ཛ་ང་ཡུ་ཊུབ་ཡག་པོ་ཅིག་བཟོ་ག་ཚང་མ་ལ། ཨ་ནི་ད་འདི་ཧ་ནུ་བ་ཛ་ལ་ད་དེ་རིང་ཡག་པོ་ཅིག་འཁྱམ་གི་ར། འོ་དེ་ད་འདི་ཧ་ནུ་བ་ཛ་རེད། ད་ཧ་ནུ་བ་ཛ་འདི་ནི་ཡ་ཚང་མ་ཚོང་ཁང་རྐྱང་རྐྱང་རེད། ཚོང་ཁང་རྐྱང་རྐྱང་། འདི་ནི་ཡ་པུ་ར་ཚོང་ཁང་རྐྱང་རྐྱང་། འདི་དེ་བྷ་སི་ཊེན་ཌི་རེད། བྷ་སི་ཊེན་ཌི། བྷ་སི་ཊེན་ཌི་ད་དེ་བྷ་སི་ཊེན་ཌི་འདི་ནི་པ་ཀོ་ལེ་ག་ལ་རེ་པ་ལ་ཀོ་ལེ་ག་ལ་ཚང་མ་ལ་འགྲོ་རེད། འོ་དེ་ཚོ་ཧ་ནུ་ག་གི་བ་ཛ་ད། འདི་ནས་པུ་ར་ཤིང་ཏོག་བཙོང་ས་རེད། ད་ང་ཚོ་ད་ཞྭ་མོ་ཉོ་ས་རེད། ད་ཞྭ་མོ་སྦག་སྦག་མཉམ་དུ་རྒྱག་གི་ན་བརླག་འགྲོ་གི་ར། འོ་དེ་བྱས་ནས་ང་ཞྭ་མོ་ལག་པ་ལ་འཁྱེར་ནས་འགྲོ་བསྡད་ཡོད། འོ་དེ་བྱས་ནས་ཧ་ནུ་བ་ཛ་ལ་ཡག་པོ་འཁྱམ་ར། ཧ་ནུ་ག་གི་བ་ཛ་རེད་ད། बार बार बोलेगा भाई, पता नहीं चलेगा क्या। देखो, हानू का बाजार है, फल फ्रूट का दुकान है। འདི་ནི་ཡར་ལ་འགྲོ་ས་རེད། ཧ་ནུ་དཔེ་ཆེན་པོ་འདུག་ད། ཧ་ནུ་तो बहुत बड़ा है भाई। འོ་ད་ཧ་ནུ་ནས་ཞྭ་མོ་ཉོ་ཚར་རེད། ད་ཧ་ནུ་ནས་ཞྭ་མོ་ཉོ་ཚར་རེད། ད་སྦག་སྦག་ཞྭ་མོ་ཉོ་ཚར་རེད། ད་རང་ཅག་ཚོ་ལོག་ཡོང་གི་ཡོད། ཚོ་གཞིས་ཆགས་ལ་ལོག་ཡོང་གི་ཡོད། ཨ་ནི་ད་ཞྭ་མོ་ག་འདྲ་འདུག་ཁྱོད་རང་ཚོ་ད་མཆན་ནང་ལ་འབྲི་རོགས་གྱིས། ད་ཞྭ་མོ་ག་འདྲ་འདུག་ར། ང་རང་ལྟ་ན་ཞྭ་མོ་དཔེ་བདེ་བོ་འདུག་ཨ་ནི་ཞྭ་མོ་ཀམ་པ་ནི་ག་རེ་ཡག་ག་དེ་རེད། ག་རེ་མེ་ག་ཀམ་པ་ནི། ཨ་ནི་འདི་ལས་གོང་ཆུང་བ་དེ་ནི་འདུག་600 700ཅིག་ཉོ་ཡ་ལ་ང་འདི་ལ་གོང་900ཙམ་ལེན་པ། འོ་དེ་འདྲ་ཞིག་ད་སྦག་སྦག་ཞྭ་མོ་ཡག་པོ་ཞིག་རག་སོང་། ད་ང་ཕར་ལོག་འགྲོ་ཡོད། ཨ་ནི་ཚང་མ་གི་བརྙན་ཐུང་ལ་རྒྱབ་སྐྱོར་དང་སབ་སི་ཀ་རེབ་དང་ལའིཀ་ཤེར་བྱེད་རོགས་གྱིས། ཨ་ནི་སང་ཉིན་གནངས་ཉིན་ད་ང་བི་ལ་ཀུ་བི་འགྲོ་ཡ་སྐབས་སུ་ད་ང་ད་ལྟ་བར་དུ་འགྲོ་མྱོང་མ་རེད། ལམ་ཁ་ཡང་ཧ་གོ་མ་རེད། ཨ་ནི་པོ་ལི་སི་ཐུག་ན་ཧ་གོ་མ་རེད། ད་ང་སྦག་སྦག་ལའི་སེན་སི་ཡོད་མ་རེད། སྦག་སྦག་གི་ཡིག་ཆ་ཆ་ཚང་ཡོད་རེད། ལའི་སེན་སི་ཡོད་མ་རེད། ཡིན་ནའང་ད་ཞྭ་མོ་དེ་གོན་ན་པོ་ལི་སི་བཀག་མ་རེད་ལབ་གི་འདུག་འོ་དེ་བྱས་ནས་ང་ཞྭ་མོ་དེ་ཉོས་ཡིན། ཨ་ནི་ད་ལྟ་ལམ་ཁ་དཔེ་ཡག་པོ་འདུག་ད་ང་ད་ལམ་ཁ་ཕར་འགྲོ་དུས་ཕར་ནང་ཆེན་གི་ཕར་ལོག་འགྲོ་ཡོད། ལགས་སོ་ལ། འོ་ལགས་སོ། ཨ་ནི་དེ་རིང་གི་བརྙན་ཐུང་དེ་ད་ག་ཙམ་ཡིན། ཨ་ནི་ཐོག་མ་གི་བརྙན་ཐུང་ལ་རྒྱབ་སྐྱོར་ཡག་པོ་བྱེད་རོགས་གྱིས། ད་ནི་ང་ལ་ཞྭ་མོ་དེ་ང་ཀོ་ལི་ག་ལ་འགྲོ་དགོས་ཁེལ་མ་སོང་། ང་ཧ་ནུ་ནས་རག་སོང་ར། ཨ་ནི་ཞྭ་མོ་ག་འདྲ་འདུག་ཁྱོད་རང་ཚོ་ཡག་པོ་ལྟ་ར། འོ་ལགས་སོ། ཨ་ནི་དེ་རིང་བརྙན་ཐུང་ད་ག་ཙམ་ཡིན། ད་ང་ད་ལྟ་ལམ་ཁ་ལ་བརྙན་ཐུང་མང་པོ་བཟོ་ཐུབ་ཀྱི་མི་འདུག་ལགས་སོ།